ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སོགས་བོད་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ཆེ་རེད་ཟེར་ཙམ་པ་དང་ཨི་རན་དམག་དཔུང་གི་ཉེན་བརྡ་ཨ་མི་རི་ཀ་གི་ཐོག་ལ་ཇེ་ཆེ་གཏོང་མི་གི་དེ་འདྲ་གི་གནས་ཚུལ་ནང་ལོགས་ནས། ད་ཨ་མི་རི་ཀ་ལ་སྔོན་མ་ད་འདི་འདྲ་གི་གནས་ཚུལ་ཡོད་ར། དགུ་པའི་ཚེས་18ཀྱི་དོན་རྐྱེན་བྱུང་ཡོད་ར་བ། 9/11ལོ་ཡ། ད་འདི་ལྟ་བུ་གི་ཨ་ནི་གི་ཨ་མི་རི་ཀ་ལ་ཆི་ཟེར་དགོས་རེད་ཅིག་གཞུང་བཅོས་བསྒྱུར་བཟོ་རྒྱུ་གི་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་ལ་འབྲེལ་ཡོད་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7 པའི་གི་ཚེས་པ་23ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ཏག་ཏག་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་རྒྱ་སྐྱེད་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་མ་ད་དེ་གི་ཁྲོད་ནས་ཨི་རན་གྱིས་ཨ་མི་རི་ཀ་ལ་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་ཚུལ་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་ཉི་མ་འགའ་གོང་ལ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་གྱི་ཐོག་ལ་ཧ་ཅང་གི་ཉེན་བརྡ་ཚབས་ཆེན་གཏོང་བ་དང་དྲག་རྒོལ་ངན་པ་བྱས་པའི་དེ་འདྲ་གི་གནས་ཚུལ་རེད། དེ་ཉེན་བརྡ་དེ་འདྲ་ཡིན་ན་གཙོ་བོ་ད་ཨི་རན་གྱི་ད་ལྟ་རྡུལ་ཕྲན་གྱི་ལས་གཞི་གཙོ་བོ་གཉེར་ས་གི་ད་ས་འོག་སྤྲང་མོ་ཅིག་ལ་རི་གཅིག་གི་འོག་ལ་ཤོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནས། Pickaxe Mountain ལོ་ཡ། ད་དེ་འདྲ་གཅིག་གི་རི་གི་འོག་ལ་ཁོ་རང་ཚོ་གི་རྡུལ་ཕྲན་ལས་གཞི་དང་འབྲེལ་བའི་གི་ཨ་ནི་བཟོ་སྐྲུན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ལ། ད་དེ་འདྲ་ཡིན་ན་ཨི་རན་ཆ་མཚོན་པ་ཡིན་ན་རྡུལ་ཕྲན་ལས་གཞི་གཉེར་ས་གི་རྩ་ཆེ་ཤོས་གཅིག་ཡིན་ཚུལ་བཤད་ནི་ལ་རེད། དེ་ཡིན་ཙང་པ་ད་དེ་གཙོས་པའི་གི་ཨི་རན་ནང་ལོགས་ལ་ཡོད་པའི་གི་ད་ནུས་ཤུགས་དང་བརྟེན་ནས་དེ་འདྲ་གལ་ཆེན་མང་པོ་ད་ལྟ་ལྷག་ཡོད་པ་དེ་ཚོ་ལ་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་ཡིན་པའི་གི་ཌོ་ནལ་ཊམ་གྱིས་ཨ་ནི་ཆི་ཟེར་དགོས་རེད་ཅིག་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་དེ་འདྲ་ཡིན་ན་ད་ཨི་ཟི་རལ་གྱིས་བཤད་སྲོལ་བྱས་པ་ཡིན་ན་གསང་བའི་ལས་ཁུངས་ཀྱི་ངོས་ནས་ཨ་ནི་ཅིག་གལ་ཆེ་བའི་གི་ཨི་རན་གྱི་རི་གི་འོག་ལ་ཡོད་པའི་གི་རྡུལ་ཕྲན་ལས་གཞི་ཁང་འདི་ནང་ལོགས་ལ་ཨ་ནི་ཅིག་ཁོ་རང་ཚོ་གི་ད་ཐོན་སྐྱེད་ཟིན་པའི་གི་ཨ་ནི་ཅིག་ཆི་ཟེར་དགོས་རེད་གོ་གཏེར་རྫས་ཡུ་རེ་ནི་ཡམ་ལོ་ཡ་དེ་ཚོ་མང་པོ་ཅིག་འདི་ནང་ལ་དབོར་འདྲེན་བྱས་པ་ད་ལྟ་འདི་ནང་ལོགས་ནས་བཟོ་སྐྲུན་ཆེན་པོ་བྱེད་ཀྱི་ཡོད་པ་མ་ཟད། ཐ་ན་རྡུལ་ཕྲན་མཚོན་ཆ་འདི་ནང་ལོགས་ནས་ད་ཅིག་བཟོ་སྐྲུན་བྱེད་སྲིད་པའི་གི་དེ་འདྲ་གི་གསང་བ་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་མ་ད་དེའི་གི་ཐོག་ལ་ཨ་ནི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་གཞན་པ་ས་ཆ་དང་མི་འདྲ་བ་གི་ད་དམིགས་བསལ་གི་གནད་དོན་ཅིག་ཨི་རན་ལ་ཆ་མཚོན་ན་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་མ་ད་དེའི་གི་ལད་མོ་ཚུལ་དུ་ཨི་རན་གྱིས་དེ་ནི་ཨ་མི་རི་ཀ་གི་ཐོག་ལ་ད་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཉེན་བརྡ་ཙམ་མ་ཟད་པའི་གི་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་དུས་ཀྱི་དེ་ཚོ་དང་འབྲེལ་བའི་ཁོ་རང་ཚོ་གི་ཡིན་ནམ། དེ་ནས་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ནང་ལོགས་ནས་མུ་མཐུད་ནས་ད་དྲག་རྒོལ་བྱས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་འགྲོ་བཞིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་དམག་འཁྲུག་ཛ་དྲག་ཆེན་པོ་འདི་གི་ཁྲོད་ནས་ཨི་རན་གྱིས་ཨ་མི་རི་ཀ་ལ་ཨ་ནི་ཉེན་བརྡ་གཏོང་རྒྱུ་དེ་འདྲ་ཡིན་ན་ད་སྔ་མ་དང་མ་འདྲ་བ་གི་དམིགས་བསལ་གྱི་ཚབས་ཆེ་བ་ཅིག་རེད་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་ཉེན་བརྡ་གི་ཐོག་ནས་ཡིན་ན་ཁོ་གཉིས་བར་གྱི་གནས་ཚུལ་དེ་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པའི་གི་རྟགས་མཚན་ཅིག་ཐོན་པ་ཟེར་དེ་འདྲ་ཅིག་རེད་བསྡད་ཤག་ད་ལྟའི་ཨི་རན་གྱིས་ཨ་ནི་ཨ་མི་རི་ཀ་ལ་ཉེན་བརྡ་གཏོང་རྒྱུ་དེ་ག་རེ་རེད་འདུག་ཟེར་ཙམ་པ་ད་གཙོ་བོ་དེ་ཨི་རན་གྱི་IRGC ལོ་ཡ་འདི་གི་ད་འགོ་གཙོ་ཡོད་ན་མེད་ན་འདི་གི་སྐད་ཆ་བཤད་སྲོལ་བཤད་བསྡད་པ་ཅིག་ཡིན་པ་ཡིན་ནི་ད་ཁོ་རང་ཚོ་གི་གནས་ཚུལ་དེ་མ་དངོས་སུ་ཨ་ནི་ཀྱི་ད་འཛམ་གླིང་གི་གསར་འགྱུར་དེ་ཚོ་གི་མ་ཆི་ཟེར་གི་རོ་ཅིག་ཕབ་ལེན་བྱས་ཟིན་ན་མི་འདུག་ཡང་ན་དེ་ཚོ་བརྒྱུད་སྐུར་བྱེད་ས་དེ་གཙོ་བོ་ཁུངས་གཏུགས་ས་དེ་ཨི་རན་གྱི་ད་ལྟ་སྲིད་གཞུང་དང་འབྲེལ་བའི་གི་གསར་ཁང་Tasnim News Agency ལོ་ཡ་དེ་འདྲ་ཅིག་ཡོད་ས་རེད་བ། ད་དེའི་གི་ཐོག་ལ་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ད་ཨི་རན་གྱི་དམག་དཔུང་གི་ད་ཨ་མི་རི་ཀ་གི་ཐོག་ལ་ཉེན་བརྡ་ཆེན་པོ་འདི་གཏོང་རྒྱུ་དེ། ད་ཉེན་བརྡ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་གོང་དུ་ཞུས་པ་ནང་བཞིན་གྱི་དགུ་པའི་ཚེས་11ལ་དེ་ནས་ཨ་མི་རི་ཀ་ནང་ལོགས་ལ་ད་ལོ་རྒྱུས་ནང་བྱུང་མ་མྱོང་བ་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་ཧ་ཅང་གི་དྲག་སྤྱོད་པ་གི་གཏོར་རྒོལ་ཚབས་ཆེན་ཞིག་གཏོང་རྒྱུ་ལས་མེད་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་2001ཕྱི་ཟླ་དགུ་པའི་གི་ཚེས་པ་11ལ་ད་ཨ་མི་རི་ཀ་ལ་དྲག་རྒོལ་ཚབས་ཆེན་འདི་ཕོག་ནས་ད་ལོ་རྒྱུས་ནང་ལོགས་བྱུང་མ་མྱོང་བ་དམིགས་བསལ་གྱི་དྲག་རྒོལ་ཚབས་ཆེན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ནི་ལས་རེད། དེ་དེ་འདྲ་ཡིན་ན་གཙོ་བོ་དེ་རྒྱབ་ལྗོངས་རོབ་ཙམ་ཅིག་ཞུས་པ་ཡིན་ན། སྐབས་དེ་དུས་ཨ་མི་རི་ཀ་གི་གནམ་གྲུ་དེ་འདྲ་ད་བཤད་སྲོལ་ཞུས་པ་ཡིན་ན་དམིགས་བསལ་གྱི་ཚོང་དོན་དང་འབྲེལ་བའི་གི་གནམ་གྲུ་ཡིན་ཚུལ་འདྲ་བཤད་བསྡད་ཀྱི་མི་འདུག Commercial plane ཟེར་ནས། ད་དེ་འདྲའི་གཞི་འདྲ་ཅིག་ཨ་ནི་ཆི་ཟེར་གི་རོ་ཅིག་ད་དྲག་སྤྱོད་པ་དེ་ད་གཙོ་བོ་དེ་འདི་རེད་བསྡད་པ་བཤད་གི་ཡོད་རེད་བ། ཨལ་ཁོའེ་ཌ་ལོ་ཡ་ཊེ་རོ་རི་སི་ཊི་དྲག་སྤྱོད་པ་དེ་ཚོ། དེ་ཡིན་ཙམ་པ་དེ་ཚོ་གི་ཚོགས་མི་དེ་ཚོ་གིས་ཨ་ནི་འཇབ་རྒོལ་བྱས་ནས་གནམ་གྲུ་བཞི་འཇབ་རྒོལ་བྱས་ནས་དེ་གནམ་གྲུ་གཉིས་འདྲ་ཡིན་ན་ད་གྲགས་ཆེ་བའི་གི་ད་ལྟ་ཨ་མི་རི་ཀ་གི་ནིའུ་ཡོག་གྲོང་ཁྱེར་ནང་ལོགས་ཡོད་པའི་གི་འཛམ་གླིང་གི་ཚོང་གཉེར་ལྟེ་གནས་ཁང་ཟེར་གི་རེད་བ། World Trade Twin། ད་འདི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཀྱི་ཨ་མི་རི་ཀ་གི་ད་ཆི་ཟེར་གི་རོ་ཅིག་ད་ཁང་བརྩེགས་ཆེན་པོ་གཉིས་ལ་དམིགས་བསལ་གྱི་གནམ་གྲུ་གཉིས་ཀྱི་གཏོར་རྒོལ་གཏོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་གཞན་པ་གཅིག་འདྲ་ཡིན་ན་ཨ་མི་རི་ཀ་གི་ད་དམག་གི་སྤྱི་ཁྱབ་ལྟེ་གནས་ཕེན་ཊ་གོན་ལོ་ཡ་འདིའི་ནང་ལོགས་སུ། གཞན་པ་གཅིག་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་གི་མངའ་སྡེ་དེ་ལ་འདི་ལོག་འདུག་བ། པེན་སིལ་ཝེ་ནི་ཡ་ལོ་ཡ་འདི་ནང་ལོགས་ལྷུང་བའི་གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཙམ་པ་ད་དེ་གཉིས་ནང་ལོགས་གཙོ་བོ་དྲག་རྒོལ་ཕོག་རྒྱུ་དེ་འདྲ་ཡིན་ན་ཨ་ནི་འཛམ་གླིང་གི་ད་ཚོང་གཉེར་གྱི་ལྟེ་གནས་ཁང་རྩ་ཆེན་པོ་Twin Towers ལབ་ཡ་འདི་གི་ཐོག་ལ་དངོས་སུ་ཐད་ཀར་རྒྱབ་ཐུབ་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དེ་དུས་ཡིན་ན་མི་ད་ཕལ་ཆེར་3000་མ་ཟིན་ཙམ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་ཨ་མི་རི་ཀ་ལོ་རྒྱུས་ནང་ཆ་མཚོན་པ་ཡིན་ན་ཧ་ལས་པ་གི་ཚབས་ཆེ་བའི་གི་དྲག་སྤྱོད་པ་གི་གཏོར་རྒོལ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་འདི་ལྟ་བུ་གི་ཨ་ནི་ཆི་ཟེར་གི་རེད་དོན་རྐྱེན་དེ་འདྲ་ཅིག་ཡོང་སྲིད་པ་ལ་རང་གི་ད་རེས་ཆི་ཟེར་གི་རེད་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་འདྲ་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་ཨི་རན་གི་ད་ལྟ་དམག་དཔུང་IRGC་ལབ་ཡ་འདི་གི་ཉེན་བརྡ་གཏོང་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ཁོ་རང་ཚོ་གི་ཉེན་བརྡ་གཏོང་རྒྱུ་དེ་ད་གལ་སྲིད་ཨ་མི་རི་ཀ་གི་མུ་མཐུད་ནས་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དང་ལྷག་པར་དུ་ཁོ་རང་ཚོ་གལ་ཆེ་བའི་གི་ཨ་ནི་ནུས་ཤུགས་ཀྱི་ལྟེ་གནས་འདི་འདྲ་ལ་ད་ཌོ་ནལ་ཊམ་ཕ་གི་དྲག་རྒོལ་བྱེད་རྒྱུ་ཟེར་དྲག་རྒོལ་བྱེད་རྒྱུ་དང་དེ་བཞིན་གྱི་ནུས་ཤུགས་ཀྱི་ལྟེ་གནས་གལ་ཆེ་གཞན་པ་དེ་ཚོ་ལ་དྲག་རྒོལ་མུ་མཐུད་ནས་བྱེད་པའི་གི་དེ་འདྲ་གི་གནས་ཚུལ་ཡིན་ན་དེ་ནི་ཁོ་རང་ཚོ་གི་ཨ་ནི་ཅིག་ཕར་ལ་དྲག་རྒོལ་བྱས་ནས་དྲག་རྒོལ་འདི་གི་འོག་ནས་དེ་ནས་ཆི་ཟེར་གི་རེད་ཅིག་ཨ་མི་རི་ཀ་རྒྱལ་ཡོངས་ཚང་མ་མྱ་ངན་གྱི་འོག་ལ་ཚུད་རྒྱུ་བཟོ་རྒྱུ་གི་ད་དེ་འདྲའི་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་དུ་འདུག་དེ་ཆི་ཟེར་གི་རེད་ཅིག་ཨ་མི་རི་ཀ་རྒྱལ་ཡོངས་གང་ཚ་མྱ་ངན་གྱི་འོག་ལ་ཚུད་རྒྱུ་དེ་འདྲ་ཡིན་ན་དེ་ནི་དཔེ་བཞག་པ་ཡིན་ན་ཨ་ནི་9་པའི་ཚེས་11་ལ་དོན་རྐྱེན་བྱུང་བའི་གི་འདི་ལྟ་བུ་གི་ཨ་ནི་ཅིག་དྲག་རྒོལ་ཚབས་ཆེན་དེ་འདྲ་ད་ཨི་རན་གི་ཨ་མི་རི་ཀ་གི་ཐོག་ལ་བྱ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་འདི་ཨ་ནི་ཅིག་ཉེན་བརྡ་གཏོང་བ་རེད་མ་གཏོགས་ད་དེ་དངོས་སུ་ཡོང་ཐུབ་ཀྱི་རེད་དང་མ་རེད་ཟེར་དུས་ཙམ་པ་དེ་རང་བཞིན་གྱི་དྲི་བ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནའི་དེ་ཡོང་མི་སྲིད་རྒྱུའི་གནད་དོན་ཅིག་ཅི་མ་ཡིན་པ་ཡོང་མི་སྲིད་རྒྱུའི་གནད་དོན་མ་ཡིན་པ་དེ་ལོ་རྒྱུས་ནང་ལའང་ར་སྤྲོད་གསལ་པོ་བྱས་ཟིན་པ་འདྲ་ཅིག་ད་2001་ལོར་ཡིན་ན་ད་ཆི་ཟེར་དགོས་ཨ་རི་གི་ལོ་རྒྱུས་ནང་བྱུང་མ་མྱོང་བ་མ་དགོས་འཛམ་བུ་གླིང་གི་ལོ་རྒྱུས་ནང་བྱུང་མ་མྱོང་བ་མི་སེར་དྲག་སྤྱོད་པ་གི་དྲག་རྒོལ་དྲག་རྒོལ་བྱས་ཟེར་ན་མི་འགྲིག་མེད་བསྡད་པའི་གི་དེ་འདྲའི་གི་གནས་ཚུལ་ཅན་དེ་སྐབས་དེ་དུས་ཡིན་ན་རེད། དེ་ནས་ད་ལྟ་ཡིན་ན་རེད། ཨ་མི་རི་ཀ་ཟེར་གྱི་དེ་ཚོ་འཛམ་བུ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཡང་རྩེ་སོན་པ་ཅིག་ཡོངས་གྲགས་རེད་ནོ་ལས་མི་རེད། ཡིན་པ་ཡིན་ནའི་སྐབས་དེ་དུས་ཡོངས་གྲགས་ཡིན་པ་ཡིན་ན་ཀྱང་དྲག་སྤྱོད་པ་གི་དེ་འདྲ་གི་གཏོར་རྒོལ་ཚབས་ཆེན་ཅིག་གཏོང་ཐུབ་དུས་འདི་ལྟ་བུ་གི་ཨ་ནི་ད་རེས་གཏོང་ཐུབ་མི་སྲིད་པ་ལ་ཨ་ནི་ཅིག་གནད་འགག་གང་ཡང་མེད་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་ནོ་ལས་རེད། ད་དེ་དང་མཉམ་དུ་ལ་གཞན་པ་དེ་ག་རེ་རེད་ཟེར་ཙམ་པ་ད་དེ་ག་འདྲ་ཟེར་ནས་ཡོང་ཐུབ་ཀྱི་རེད་ཟེར་ཙམ་པ་ད་ཡོང་རྒྱུ་དེ་གཅིག་ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་ནང་ལོགས་ལ་ཡོད་པའི་གི་ཨ་ནི་ཅིག་མི་མང་པོ་ལྷག་པར་དུ་དེ་འདྲ་གི་ཐོག་ལ་ད་གསང་ཉུལ་ལས་ཀ་ལས་བསྡད་མཁན་འདྲ་དང་ད་དེ་འདྲ་གི་མང་པོ་ཡོད་དེ་དེ་ཚོ་མང་པོ་ཡིན་ན་ཨི་རན་སྲིད་གཞུང་དང་རང་བཞིན་གྱི་འབྲེལ་བ་ཡོད་མཁན་ཡོད་སྲིད་པ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཨི་རན་གྱི་ཆེད་དུ་ལས་ཀ་ལས་མཁན་ཨ་མི་རི་ཀ་ས་ཐོག་ལ་ཡོད་བསྡད་པ་གི་མི་མང་པོ་དེ་འདྲ་ཅིག་ད་ལྷག་པར་དུ་གསང་བའི་གི་གནད་དོན་དང་འབྲེལ་བའི་གི་ཆི་ཟེར་གི་རེད་ཉུལ་མ་བྱེད་བསྡད་མཁན་གི་དེ་འདྲ་ཡོད་པ་ཡིན་ན་ད་དེ་ཚོ་གི་ཨ་ནི་ཅིག་དྲག་སྤྱོད་པ་གི་ཆི་ཟེར་གི་རེད་ཅིག་ཞབས་ཞུ་གི་འོག་ནས་དྲག་རྒོལ་ཚབས་ཆེན་དེ་འདྲ་ད་འབར་མདེལ་དང་དེ་འདྲ་རྒྱབ་རྒྱུ་ཟེར་གི་རེད་བ། དེ་འདྲ་ཡོང་སྲིད་པའི་གི་གང་ལྟར་གནས་ཚུལ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཤེས་ནི་ལ་རེད། དེ་དང་མཉམ་དུ་གཞན་པ་དེ་ག་རེ་རེད་ཟེར་ན་ད་འཛམ་གླིང་གི་ཚོང་འབྲེལ་གནམ་གྲུ་མང་པོ་ཞིག་ཕར་ཚུར་འཕུར་དེ་འདྲ་རེད་ནོ་ལེ་རེད། དེ་ནི་དམག་འཁྲུག་ཇེ་ཆེར་འགྲོ་དུས་གནམ་གྲུ་དེ་ཚོ་ཕར་ཚུར་འཕུར་མི་བཅུག་དེ་འདྲ་གི་བཟོ་ཡོང་གི་འདུག་དེ་ཚོ་རང་བཞིན་གྱི་ཉེན་ཁ་ཆགས་དུས་ད་གནམ་གྲུ་ནང་དྲག་སྤྱོད་པ་འཛུལ་ནས་དེ་ནི་གནམ་གྲུ་རྐུ་མ་བརྒྱབ། གནམ་གྲུ་རྐུ་མ་བརྒྱབ་ཟེར་གྱི་མི་འདུག་གནམ་གྲུ་ཨ་ནི་འཇབ་རྒོལ་བྱས་ནས་དེ་ནི་ད་2001་ལོ་ལ་དྲག་རྒོལ་བྱུང་བ་ནང་བཞིན་གྱི་འདི་ལྟ་བུ་བྱུང་ཡག་གི་ཉེན་ཁ་ཡོད་བསྡད་དུས། དེ་ནས་ད་ལྟ་ཡིན་ན་གནམ་གྲུ་དེ་ཚོ་ད་ཕར་ཚུར་འགྲོ་བསྡད་པའི་དེ་འདྲ་གི་གནས་ཚུལ་འདི་འདྲ་གི་ནང་ལོགས་ནས་ཨི་རན་ནང་མིན་ན་རྒྱལ་ཁབ་གཞན་པ་དེ་འདྲ་ནང་ཨི་རན་གི་ཆེད་དུ་ལས་ཀ་ལས་མཁན་གི་ད་གསང་བའི་གི་མི་ཡིན་ན་རེད། ཡང་ན་དྲག་སྤྱོད་པ་ད་དེ་འདྲའི་གི་ཨ་ནི་ཆི་ཟེར་གི་རེད་གོ་མི་རྫུན་མ་དེ་འདྲ་ཡིན་ཁུལ་བྱས་ནས་དེ་ནས་འགྲོ་ནས་ད་ཅིག་ལག་ཆས་དང་དེ་འདྲ་རྫུན་མ་བཟོ་ནས་ག་རེ་ཡིན་མིན་ཡིན་ན་ད་དེ་འདྲ་འགྲོ་བའི་ཐོག་ནས་དེ་ནས་གནམ་གྲུ་དེ་འདྲ་ཡང་བསྐྱར་དུ་རྐུ་མ་བརྒྱབ་པའི་ཐོག་ནས་དྲག་རྒོལ་དེ་འདྲ་ཕོག་མི་སྲིད་པ་མ་ཡིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དེ་ཚོ་རེད་དེ་ཅི་རེད་ཟེར་ཙམ་པ་ཨ་ནི་ཅིག་དྲག་རྒོལ་འདི་འདྲ་བྱེད་རྒྱུ་གི་ཉེན་བརྡ་ཙམ་མ་ཡིན་པའི་གི་ཅིག་ཡོང་སྲིད་པ་ལ་དམིགས་བསལ་གྱི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། ཡིན་པ་ཡིན་ན་ཕྱོགས་གཞན་ཞིག་ནས་བལྟ་བ་ཡིན་ན་དེ་ནི་ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་ཆེན་པོ་འདི་འདྲ་འགྲོ་བཞིན་པའི་ཁྲོད་ནས་ཨ་མི་རི་ཀ་གི་ཡིན་ན་དེ་བཞིན་གྱི་དེ་འདྲ་དེ་འདྲ་བའི་གི་ཅིག་གསང་བའི་གི་གནད་དོན་གྱི་ཐོག་ནས་ཡིན་ན་རེད། ཁོ་རང་ཚོ་གི་རྒྱལ་སྲུང་གི་ཆེད་དུ་ཡིན་ན་རེད། དེ་ནས་དེ་ཚོ་གི་བདེ་འཇགས་གོང་མཐོར་ཤུགས་ཆེན་པོ་གཏོང་དུས་དེ་ཚོ་ཡང་ཅིག་ཡོང་རྒྱུ་ཟེར་རྒྱུ་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན་ཁག་པོ། ཕྱོགས་གཅིག་ནས་བཤད་ན་ཡོང་སྲིད་པའི་གི་གང་ལྟར་གནད་དོན་དེ་འདྲ་ཅིག་ཡིན་དུས་ད་དེ་འདྲ་ཡིན་ན་ཨི་རན་གྱི་དམག་དཔུང་གི་ད་ཨ་མི་རི་ཀ་གི་ཐོག་ལ་ཁོ་གཉིས་དམག་འཁྲུག་འགྲོ་བཞིན་པ་འདི་གི་ཁྲོད་ནས་ཉེན་བརྡ་གཏོང་བ་ནང་ལོགས་ནས་ད་དམིགས་བསལ་གྱི་ཉེན་བརྡ་ཆེ་ཤོས་ཅིག་ཆགས་བསྡད་པ་དང་འདི་གི་ཐོག་ནས་བལྟས་པ་ཡིན་ན་ཁོ་གཉིས་བར་གྱི་དམག་འཁྲུག་ཙམ་མ་ཟད་ཉེན་བརྡ་གི་ཐོག་ནས་ཡིན་ན་ཨ་ནི་ཧ་ཅང་གི་ཇེ་ཆེ་ཅིག་འགྲོ་རྒྱུ་གི་གནད་དོན་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ནི་རེད། ད་ཤེས་པའི་ཆ་ནས་ང་ཚོ་གི་ལས་ཀ་ཅི་འདྲ་ཅིག་ན་དང་པོ་ཨ་ནི་ཅིག་སྐད་ཆ་བཤད་རྒྱུ་དེ་ནས་མར་ལག་བསྟར་བྱེད་རྒྱུ་ཟེར་ནས་དེ་རིམ་བཞིན་གྱི་སླེབས་ཡོང་གི་ཡོད་རེད་པ། དེ་བཞིན་གྱི་ཨ་ནི་འཛམ་གླིང་གི་དམག་འཁྲུག་རྒྱལ་ཁབ་ག་ན་ཡིན་ནམ་དང་པོ་ཏག་ཏག་ཨ་ནི་ཕར་ཚུར་སྐད་ཆ་མང་པོ་བཤད་རེས་བྱས། ཉེན་བརྡ་མང་པོ་གཏོང་རེས་བྱས། དེ་ནི་མཐའ་མ་དེ་ལ་རང་བཞིན་གྱི་དམག་འཁྲུག་ལངས་རྒྱུ་དང་ལག་བསྟར་དངོས་སུ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་མང་པོ་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ཉེན་བརྡ་ཕན་ཚུན་གཏོང་རེས་བྱེད་རྒྱུ་དེ་ལ་ཨ་ནི་ཁྱོན་ནས་ལྟ་ཡ་མེད་པ་ཅིག་མ་ཡིན་པ། དེ་ལ་རང་བཞིན་གྱི་འབྲེལ་བ་ཆགས་བསྡད་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ཟེར། དེ་ཡིན་ཙམ་པ་གནད་དོན་དེ་འདྲ་རྒྱལ་ཁབ་གནས་ཚུལ་ཞུ་ན་ང་ཚོ་མཉམ་དུ་དང་ཡང་ལོག་ཤོང་ཡིན་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།